ཀོ་ཀོ་ཞེས་ག་ར་ཟེར། ཡ་གཞན་ན་དོ་ཁུར་རྒྱག་ཨ། དོ་ཁུར་རྒྱག་དེ་ཕྲན་ཚོ་身材ལྟ་ཆོག་ར་ཨ། མོ་གི་རྒྱུགས་འཕྲད་མ་ཕྲན་ཚོ身材ལྟ་ཨ་身材། ཀོ་ཀོ་ཞེས་ཅི་ཟེར་ཡ། སྐུ་འཐེན་པོ་མ། དེ་མ་འགྲོ་ཅེས་དེ། མི་མགོ་200ཡང་འགྲོ་ཅེས། ཨ་ཕོ་ལ་སོ་ཕོ་ལ་སོ། མི་མགོ་200གི་རེད། ད་རེས་ང་ཅི་བདེན་ཅག་ཨ་མྱེས་རྒད་པོ། ཤ་ཚ་བོ་འདྲ་བ་ཡིན་འགྲོ་དོ་ཁུར་ཅོག་བྱེད་མི་ན་པ། ཤེས་ས་འགི་དོ་ཤེས་ས་མེད་ག་ཡི། གོ་ཨ། འོ་འདྲ་མ་བྱེད་ཨ། ད་ཚོ་བྱེད་དོ། ང་འཐེན་པོ་མ། ང་འཐེན་པོ་མ་རེད་དེ། ང་ཕ་ཡུལ་ལ་འགྲོ། ཨེ་མ་རེད་ཟེར་ཡིན་ཡ། དོ་ཁུར་རྒྱག་སྤུན་ཟླ་ཚོ་དོ་ཁུར། བཟོ་ཡ་རིན་ཟེར། ཁྱོད་གཟུགས་ཕ་ཐུང་ཟིག་མི་ཟེར་ཅི་ཡིན། དེ་ཀོ་ཀོ་ཞེས་ཟེར་དེ་བཟོ་ཡ་རིན་ཟེར། ཡ་ཡ་ཡ། ཧྥུ་ཁྲེ་ཚེ་ཧྥུ་ཁྲེ་ང་ཚེ། ཕ་ཧྥང་ད་ཅི་ཨ། ཧྥང་ད་ཅི་མོ་རེད། ཡ་ནི་ལོང་ལོང་མ་རེད་ཁོ་ཧྥང་། ཧང་ཏིང་རེ་ཛི་ལ་རང་གི། ཨ་མ་ཡང་། ཧང་ཏིང་རེ་ཛི་ལ་ཆི་ཛི་རང་། ཧང་ཏིང་ཙུའུ་ཟེར། ང་ཚོ་གི་ཙུ་ཙུ་ཟེར་གྲོགས་ཟེར་ད་ལ་ཡང་རེད་ཡ། ཙུ་ཙུ་དེ་འདྲ། ཧང་ཏིང་ཙུའུ། ཧང་ཏིང་ཙུའུ་ཟེར། ཧང་ཏིང་ཙུའུ། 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 ཨོའི། ཨོ་ཕ་ཤ་རེ། ཕ་ངོ་མ་གཅིག་ཕ་ཤ་2000ཅིག་ལི་པོ་དེ་གི་ཤ་རེ་ནི་ཕ་ཅི་ནི་མ། ཨོ་ཧྥུ་ཀྲི་མ་བཙལ་ཤོག་ཨ། དེ་ཧྥང་ཐ་ཡེ་ཅི་མེན་གི་ཚེ་རིང་ཡོད་རེད་ཚེ་ཨེ་འགའ་ཆེ་ཙམ་མ་ཡང་། མའོ་ཙ་ལོ་རེད། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། དོ་ཁུར་རྒྱག་རོགས་བྱ་སྤུན་ཟླ་ཚོ་དོ་ཁུར། ཕ་ཡག་ལ་ཙི་ཨ་འདྲེ་མོ། དེ་ཚོ་གོ་དེ་ཚོ། ལག་པ་མི་ཁུ་ཨ་ར་ཅི། ཨ་ཙི་ཨ་ཙི་ཨ་ཙི། ཡ་ཅི་ཁོ་གོ། ཙེ་ཚ་འགྲོ་རེ་རེད། ཨོ་ད་ཡང་ལོ་མ་འདུག་ཤི་ཡོ་ལ། ཧུ་ཀྲན་ཙེ་འོ་དེ་ལག་པ་ཁེན་དེ་ཤི་ཕི་ཙེ་གི་ལ་རེད། དེ་ཅན་ཁོང་མི་ཅན་གུན་དེ་ཅན་གི། མི་ཤེས་ཁོ། ཨོ་ཡ། ཅི་མི་ཤེས་ཁོ་རེ་ནང་མོ་ཚ་པོ་ཅན་གི་དེ་དེ་ཨེ། ཕ་ལག་པ་ཡ་ཀུ་ཨ་ཙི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 ། ནང་མོ་ཁོང་གི་ནང་མོ་འདི། ལག་པ་ཁྱེར་ངས་འདི་ཅི་མི་གོ། དེ་ལག་པ་འགུལ་འདི་ཅི་མི་ངས་ཧྥུ་ཀྲི་ཅན་སྣེ་ཙེ་ཙེ་དུ་འཇོག་ལ་མ། ད་ཅི་འོ་འདི་ལ་ཆོ་ཅི་འདུག་ག་མ་ད་ད་ཅི་མི་ཆོ། ཨོ་དེ་ནས་འདྲ་འདོད་ཨ། ཡ། ད་ངས་ད་དུང་དྲི་བ་ཅིག་བཀོད་ཡོང་ཨ། ཡ། ཡག་ལ་ལ་སྡོད་དུ་དེ་རེད་ཤི་ན་ཨ་ཙི། ད་ཤ་ཚང་མ་བྱེད་ཤུ་བདེན་ཅན་ཁོ་བྱེད་ཤུ། པུས་མོ་ས་ཁ་བཙུགས་མེ་ཏོག་ཚུ་འཇུ་ཤ་ཚང་མ་འགྲོ་ཁེར་མེ་ཏོག་ཚུ་བཟུང་འཇོ་ལེ། ཡ་ཁྱེད་རྣམ་པ་ཡ་ད་ད་པ་ཤ་ཚང་མ་བཙལ་རྒྱག་ཤོག་ཨ་ཉེ་རེ་རེ་འདི། ཨ་ལ་རྩེད་མོ་ཡིན། དེ་ནས་ད་ཁྱེད་ལས་གཉིས་པ་དེ་ངའི་དྲི་བ་གཉིས་པ་དེ་ཡིན་ཨ། དྲི་བ་གཉིས་པ་དེ་ཁྱེད་ཟེར་རེན་ཅི་ཕིའོ་ཟེར་ཡ་ཅིག་ཡོད་རེད་བ། ང་ཚོ་གི་ཐད་གཏོང་བཟོ་དུས་ལས་བྱེད་རྒྱག་ཡ་ཅིག་རེན་ཅི་ཕིའོ་ལ་བོད་སྐད་རྒྱག་ན་ཅི་ཟེར་རེད། མི་རུང་ཡ་མོ་ཟེ། བདེན་ཅན་ཁོ་ཆོ་ང་སྨྱོ་སྐྱོ་ས་འགི་ཕི་ཡོག་ལ་ལ་སྡོད་དར་དེ་ད་ཆོ་གང་འདྲ་ག་ས་གི་གང་འགྲོ་འདི་རེད། གཉིས་ན་དེ་གཉིས་ད། ད་ག་ངི་མེད་ཚུར་དྲི་ཅིག་གི་ན་དྲི། དེ་དྲི་འདུག་ཤི་མེད་འགའ་དེ་ངས་ད་ལྟ་དྲིས་མ་དེ་ཡིན་ཆོག་དེ་ཤེས་མ་རང་ངས། ཤེས་མ་རང་ཨང་། དེ་ནས་口红ཅི་ཟེར་བོད་སྐད་བྱས་ན། ཆུ་དམར་པོ་ཞིག་ཟེར། དེ་ཆུ་དཀར་པོ་ཞིག་ཟེར་རེད་མི་ཚོ་ཅི་ཡིན། ཙི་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 ཧྥུ་ཀྲི་སྐྱོ་ཙི་སྐྱོ་མ། མི་གང་ཤེས་མ་ཚོ། ཆ་ཚང་ཚོ་ཡག་ལ་ལ་རེད་མི་ཤེས་ཨ། ད་གིན་ཀྱི་རྩེད་མང་པོ་དེན་ཅན་ཁོ་ཡོང་ཆ་རྩེད་གོང་མ་འདི་ན་ཕ། དེན་ཅན་ཁོ་ཕ་གཟུགས་པོ་ཁྲུ་ཚང་ཕ་ཇུས་ཕ་ཚང་མ་ལུས་པོ་ཚང་མ་ཕ་སྟོན་དུ་དེ་ཚང་མ་ཕ་ལྷན་པ་འདྲ་བྱས་ཏེ་ཡ་གོན་ཡ་ཤོག་ཟ་ག་ལ་ཤོག་རྩེད་མོ་རྩེད་རྩེད་མོ་རྩེད་མོ། རེད་བུ་དེ་དེ་ཁྱེད་རྩེ་བ་རེད་དེན་ཅན་ཁོ། ད་ནི་ཁོ་ཁོ་ཅིག་དྲི་བ་གོ་ཅིག་གཏོང་གི་མིན། ན་མོ་ཚ་པོ་གྲོ་མ་ཚོ་རེད་དེན་ཅན་ཁོ། ཡ། མོ་རང་ངོ་མ་ཁ་ཉིན་མི་ལ་ཡ་རྒྱུ་དང་བཀྲིས་ཀྱིན་ཅི་ཅི་སྐད་གང་མགོ་བཏགས་ཀྱིན་ཡང་ཕག་འགྲོ་ས་ཀྱི་བཟོ་རྒྱུར་དེན་ཅན་ཁོ་དེ་རིང་ཕག་དེ་བཟོ་ཀྱི་དགོས་ཟེར་ལེ། བུ་དེ་མ་ཚ་རྩེ་ཤེས་ཤིང་རྐང་ངར་རྩེ་ཡོད་མདོག་མདོག་སྐད་ཨ་ཤི་ཡོད་མདོག་མདོག་ཅི་ཡིན་ཆོག་ཨོ་རུ། ད་ནི་ཨ་ནི་ནི་ཤིན་ཕ་ནི་ནི་ཤིན་ཕ་སྡོད་ངི་ཙེ་ད། ད་དྲི་མི་འགྲོ་རྒྱ་ཀྲུན་དུ། ཨ་ནི་ནི་ཕ་ཤི་དུ་ཁྱོ་ས་ཡིན་དང་པོ། མུ་གུ། ནི་ཨ་ནི་ནི་ཡ་ཤི་དུ། མུ་གུ། ཡ་ཡ་ཡ་ཡ། དེ་ནས་ངས་ད་ལྟ་ཕྲན་ཚེགས་མི་ཤེས་འགྲམ་དེ་འཆོར་གྱི་དྲི་ཨ། 口红 བོད་སྐད་ཅི་ཟེར་གི་རེད། 口红。 ཐོད་དམར་པོ། ཨ་ཡོ། ད་བུ་དྲི་ཙེ་ཨེ་གི་ཨ་ཨེ་གི་ཨ་བུ་དྲི་ཙེ། ཁྱེད་ཚོ། ཁྱོད་ཁ་ཉིན་ཁྱོད་ཕང་གི་འུ་དུ་མེད་ང་སྣེ་བཙན་མི་སྐྲག་ཟེར་སྦོ་ཤོག་དྲང་བ་གདོང་དེ་ལས་ད་དོ་དགོང་ངས་ཁྱོད་ཐེངས་མ་གཉིས་བརྡུངས་ཚར་རོ། ཁྱེད་ཨེ་འགྲོ། ཅི་ཤེས་མ་རོ། ཁྱོད་ཁ་ཁ་ཕང་འདི་ལ་ཧ་མི་གོ་དེ། འདི་ཁྱོད་ཟོག་རེ་ཡིན་གྱི་ཀུར་མ་ང་ཡིན་གྱི་རེད། ང་དང་། གཉིས། གསུམ། བཞི། ལྔ། ཧྥུའུ་ཀྲི་ཙེར་ཕི་རེ་ཙེ་གི་རོ་ཕྲན་ཚོ། ཁྱོད་ཀྱིས་ནི་མི་ཤེས་པ་སྦྱིན་པ་དེ་འགུལ་ཙི་འགུལ་ཙི་འགུལ་ཙིར་གཉིས་དེ་དེ་རེད། ཡ་ཡ་དེ་ནས་ཕྲན་ཚོགས་ད་རེས་ཧ་མི་གོ་འགྲོ་རྒྱུ་གི་དེ་ནས་རེན་ཆི་ཕིའོ་ཟེར་གྱི་དེར་བོད་སྐད་ཁྱེད་ན་རྒྱག་གི་རེད། མི་འགྲོ་མོ་ཟེར། ཆུ་རྩེ་ཟེར་རེད། ཆུ་རྩེ་ཁུ་ཁུ་ལ། ཡ་ཧྥུའུ་ཀྲི་ཙེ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 ་ཤིང་ང་ཙེ་འཇོག་པ། རེན་ཆི་ཕིའོ་ཟེར། མི་འབོར་ལས་གཞི་ཟེར། 口红 ཟེར་བ་རེད། ཆུ་ཀ་ཟེར། ཨོ། ཆུ་ཀ་ཆུ་ཀ་སྐམ་པོ་ཞིག་ཟེར། ད་ཁྱོད་སུ་གི་ཧྥང་ཞའོ་ཅི་ཟེར་ཕྲན་ཚོགས་གི་ཡ་ཡོད། ཁྲོན་ཧྥ་མ་ཐག་ཚོགས་ཚང་མ་དེ་ཚེ་རིང་ཡོད་དེ། ཅི་ཕི་ཅི་ཀར་ཅི་ཆོས་ཨ་ཏི་འདྲ་ཆུ་ཆུ་ཕ་དེ་ཁེར་ཆུ་ཚོད་ཅི་ཆ་དགོན་གི་ལས་རིང་ན། ང་བ་ཡ་བ་ཡ་ད་མི་ཚེ་ཡ་ད་ཚོ་ཤོག་ཡ་ཧྥང་ཞའོ་ཅི་མ་ཡོང་། ང་ད་ཡི་གེ་ཁེ། དེ་ཤེས་མ་ཆོག་ག་ཨ་ཡོ་དེ། ཧྥུའུ་ཀྲི་ཙེ་ཚང་། ཧྥུའུ་ཀྲི་ཙེ་འཇོག་པ། ཨ་ཡ་ཨ་ཁེ་ད་ཡི་གེ་ས་ཆ་ཚ། ཨ་ཤམ་ན་པ། ད་ཤ་ཚ་མོ་འདྲ་རེད་ཐལ། ཡ་ད་རྩེ་ད་ཅི་བྱེད་གཉིད་དགོས་མ་ཡིན་ད། ད་གཉིད་དོ། ད་གཉིད་དོ། མི་ད་མི་འགྲོ་མི་ད་ཧྲི་ལི་ཡ་མི་ད། ང་སང་ཉིན་གོ་རྒྱ་ར་ཅིག་གོ། ཐང་200་ཁ་འགྲོ། ཨ་བདེན་ཅན་ཁོ་འགས་ད་ཉིན་ཉིན་ལ་ཡོང་འདྲ་འགས་འོང་ཨ། ཨ་སྟེང་བ་ཚོ་ད་ཉིན་རྒྱ་ར་ཅིག་མི་ཅིག་མེན་གི་དེ་ཆེ་ཆེ་ད་ཧྲི་ལི་མི་ལི་ཆི་མིན་གི་ད་ཉི་མ་ནང་ལ་གཏོང་འགྲོ་ཚ། ཚ་ཚ་ཚ་ན་ཚ། ད་མི་རྩེ་ད་མི་རྩེ་ཉིན་འདུག་ད་ད་ནག་རྩེ་སྐྱིད་རྩེ་ཞུ་འདུག་ཡ་ལན་དུ་མི་ལན། ཆ་ཆི་ག་ཆི། ཨོ་ཡ་ད་དེ་ཉོ་དུ་རྩེ་ལ་མི་མི་ལ་མཐོང་ཆེན་ཡོད་མི་རེད། བཀྲ་ཤིས་བདེ་ལེགས།